རྣམ་པ་ཚོ་སྐུ་ཁམས་བཟང་། ང་བསོད་ནམས་དབྱངས་མཚོ་ཡིན། འདི་ནི་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དཔེ་ཀློག་ལེ་ཚན་ཡིན། ཐེངས་འདིའི་ལེ་ཚན་ནང་ལོ་རྒྱུས་མཁས་དབང་ཇོ་ན་ཐན་སྤེན་སི་གིས་བརྩམས་པའི་དཔེ་དེབ་གཙོ་བོ་གཅིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་ལ་ང་ཚོའི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད། ཁོང་ང་ཚོའི་ལས་རིམ་ནང་ཕེབས་པར་དགའ་བསུ་ཞུ། ཐོག་མ་དེ་ད་ལྟ་ད་དེབ་འདིའི་མིང་ལ་ཡིན་ན་Search for Modern China དབྱིན་ཇིའི་སྐད་ནང་བོད་སྐད་ནང་ལ་ཡིན་ན་ད་དེང་རབས་རྒྱ་ནག་འཚོལ་བ་དེ་འདྲ་ཅིག་གོ་འདུག་ཨ། རེད། འདིའི་ནང་ལ་དེང་རབས་རྒྱ་ནག་ཟེར་དེ་ག་དུས་ནས་འགོ་བཙུགས་ཡོད་རེད། ལགས་འདུག་ད་དེབ་འདིའི་ནང་ལ་གཙོ་བོ་རྒྱ་ནག་གི་དེང་རབས་རྒྱ་ནག་ཟེར་དེ་རྩོད་པ་ཟེར་དེ་ད་དོན་དག་དེ་ག་རེ་གོ་དགོས་རེད་ཟེར་ན། དེང་རབས་ཀྱི་རྒྱ་ནག་ད་ལྟའི་རྒྱ་ནག་ད་བཅིངས་འགྲོལ་ག་རེ་ཟ་སྤྱི་ཡོངས་མི་དམངས་སྤྱི་མཐུན་ཚོགས་པ་རྒྱལ་ཁབ་འདི་ག་དུས་འགོ་ཚུགས་པའི་ད་ལོ་རྒྱུས་རབ་དེ་རེད། ཁོས་འགོ་ཚུགས་ཡག་དེ་ད་རྒྱ་མིའི་མིང་རྒྱལ་ཕྲན་བཟོ་འདྲ་རྒྱལ་རབས་དུས་ཚོད་ནས་བྱས་ན་ནི་ད་ལྟ་བར་དུ་རྒྱ་ནག་གསར་པ་དེ་དེའི་སྐོར་འགྲེལ་བཤད་དེ་རེད་ཤག་དེབ་འདི་བལྟས་དུས་དེབ་འདི་མཐུག་པོ་ཞེ་དྲག་འདུག་ཨ་ནི་ལོ་རྒྱུས་རིང་པོ་ཞེ་དྲག་རེད། ད་ལོ་བརྒྱ་ཕྲག་བཞི་གི་ལོ་རྒྱུས་ཡོད་རེད་བ། དེ་ནས་ད་དེབ་རྩོམ་མཁན་ལོ་རྒྱུས་མཁས་དབང་ཇོ་ན་ཐན་སྤེན་སི་གི་སྐོར་ངོ་སྤྲོད་ཞིག་གནང་རོགས་གནང་། ད་ཇོ་ན་ཐན་སྤེན་སི་ཟེར་མཁན་དེ་སྤྱིར་བཏང་ཁོ་རང་རྒྱ་ནག་སྐོར་ཞིབ་འཇུག་བྱེད་མཁན་མཐོ་རིམ་སློབ་གྲྭ་ཆེན་པོའི་དགེ་རྒན་བྱེད་མྱོང་མཁན་ཅིག་རེད་ཤག་ཨ་ནི་ཁོ་རང་འདིའི་དེབ་འདི་དམིགས་བསལ་རྒྱ་ནག་གི་རྒྱལ་རབས་ལོ་རྒྱུས་འདིའི་ཐོག་ལ་ཅིག་མང་པོས་དོ་སྣང་ཆེན་པོ་དང་འདི་ཚད་ལྡན་ཅིག་གཞི་བཞག་པའི་རྒྱུ་མཚན་འདི་ཁོ་རང་སྤྱིར་བཏང་རྒྱལ་རབས་ལོ་རྒྱུས་གཅིག་པོ་འབྲི་མཁན་ཅིག་རེད་མི་འདུག་ག་ཁོ་རང་རྒྱ་ནག་གི་སྔ་མོའི་ཅིག་རྩོམ་སྒྲིག་པ་དང་སྙན་ངག་འབྲི་མཁན་དང་རྒྱ་ནག་གི་རིག་གཞུང་ཐོག་ལ་དོ་སྣང་ཞེ་དྲག་ཅིག་ཡོད་པ་རེད། ཁོ་དེ་འདྲ་ཡིན་ཙང་རྒྱལ་རབས་ལོ་རྒྱུས་ཟེར་མཁན་དེ་བྲིས་དུས་ན་མཐའ་གཅིག་ཏུ་ད་རྒྱལ་རབས་གཅིག་པོ་སྲིད་བྱུས་སྲིད་དོན་གྱི་གནས་ཚུལ་གཅིག་པོ་བལྟས་པ་ཡིན་ན་ཨ་ནི་ག་རེ་ཟེར་རེད་དེ་ངོ་སྤྲོད་ཆ་ཚང་རུ་ཡོང་གི་མེད་པ་འདྲ། ད་ཁོ་རང་གི་རྒྱབ་ལྗོངས་དེ་རིག་གཞུང་དང་ཡིག་ཆ་དང་དེ་འདྲ་ཡིན་ཙང་ཨ་ནི་དེབ་དེ་གཞན་དང་མི་འདྲ་གནད་འགག་ཞིག་བརྩི་ཡ་ཆགས་ཤག་ད་ལྟ་ཁོ་རང་གི་མིང་དེ་རྒྱ་ཡིག་ཐོག་ལ་ཡིན་ན་ཁོ་སི་མ་ཁྲེན་གྱི་ལ་དགའ་པོ་བྱེད་མཁན་གྱི་ལོ་རྒྱུས་སྨྲ་བ་ཞིག་དེ་འདྲ་ཞིག་མིང་ཅིག་འཁོད་འདུག་ད་རྒྱ་ནག་གི་རིག་གཞུང་ལ་ཁོ་རང་དགའ་པོ་ཡོད་པ་དེ་ཁོ་རང་གི་རྒྱ་སྐད་ཀྱི་མིང་དེ་ནས་དེ་གསལ་པོ་ཆགས་སོང་འདུག་དེ་ནས་ད་དེབ་འདི་ནང་ལོགས་བརྗོད་བྱ་ཕྱུག་པོ་ཞེ་དྲག་འདུག་དེ་འདྲས་མཆན་བཀོད་མཁན་དེ་འདྲས་འདུག་འདི་ནང་བརྗོད་བྱ་གཙོ་བོ་ག་རེའི་སྐོར་ལ་ཡོད་རེད། ད་གཙོ་བོ་དེ་ད་ད་ལྟ་ཞུས་པ་ནང་བཞིན་རེད། དེང་དུས་ཀྱི་རྒྱ་ནག་ཟེར་དེ་ཡིན་ཙང་ད་དེང་དུས་རྒྱ་ནག་དེ་ག་འདྲས་ཆགས་པ་རེད་ཟེར་དུས་ད་ཁོ་རང་གི་འགྲེལ་བཤད་གཙོ་བོ་བརྒྱབ་དུས་ད་རྒྱ་ནག་དུས་རབས་13་14་དུ་བ་སོག་པོས་དབང་བསྒྱུར་བྱས་པ་རེད་བ། སོག་པོས་ད་རྒྱ་ནག་གཅིག་པོ་མ་རེད། ཧ་ལམ་འཛམ་བུ་གླིང་དབང་པའི་དུས་ཚོད་ཅིག་གི་མཇུག་གུ་དེ་ཨ་ནི་རྒྱ་ནག་ད་རྒྱ་མི་རང་གི་རྒྱལ་པོ་ཅིག་ད་ཡར་སླེབས་བྱས་མིང་གི་དུས་ཚོད་སླེབས་དུས་ཨ་ནི་རྒྱ་མི་རང་གི་ད་མ་འོངས་ཀྱི་རྒྱ་ནག་གི་སྒྲོམ་གཞི་དེ་གསར་པ་དེ་ཆགས་ཡག་དེ་རེད་ཟེར་བྱས་འདི་བཤད་དགོས་རེད། ཁོས་འདི་ནས་བྱས་བྱས་ཨ་ནི་ད་ལྟ་བར་དུ་རྒྱ་ནག་གསར་པ། དེ་ནས་ད་དེབ་ད་རྒྱ་ནག་སྐོར་ལ་རྒྱ་ཡིག་ནང་ལ་རེད། དབྱིན་ཇིའི་ནང་ལ་ཡིན་ནའི་དེབ་ཞེ་དྲག་མང་པོ་རེད་བ། འདི་དེབ་དེ་ལ་དམིགས་བསལ་གྱི་ད་མཐོང་ཚེ་ད་རྒྱ་ནག་སྐོར་གྱི་དམིགས་བསལ་ཞིག་བརྩིས་འདུག་བ། འདི་ག་རེ་ཡིན་ན། ད་འདི་འདི་མིན་འགྲོ། དཔེར་ན་རྒྱ་ནག་གི་རྒྱལ་རབས་རྒྱ་ཡིག་ནང་ལ་མང་པོ་ཡོད་རེད། ད་ག་ནང་བཞིན་བོད་ཀྱི་རྒྱལ་རབས་པའི་བོད་ཡིག་ནང་ལ་ད་མཁས་པ་མང་པོ་བྲིས་གནང་ཡོད་རེད། ང་ཚོ་ཆོས་འབྱུང་མང་པོ་ཡོད་རེད་དེ། ཕྱི་ལོགས་ཀྱི་མི་གཅིག་གིས་ཞིབ་འཇུག་བྱས་བལྟས་པ་ཡིན་ན་ཡང་ཁོ་ར་ཁོ་ར་གནས་སྟངས་མི་འདྲ་ཆགས་ཀྱི་ཡོད་རེད་གསུངས་འདུག་ཁོང་ཚོས་དཔེར་ན་ང་རང་ཚོའི་རྒྱལ་རབས་རྟག་པར་བྱས་ན་ང་ཚོའི་རྒྱལ་རབས་ཡག་ག་འདི་གས་མ་གཞི་ད་སྐྱོན་དང་ནོར་འཁྲུལ་དེ་ཚོ་འདི་ཙམ་ཡོད་མ་རེད་པ། ད་ཕྱི་ལོགས་ཀྱི་མི་གཅིག་གིས་ཞིབ་འཇུག་བྱས། ཨ་ནི་བོད་པའི་ཡིག་ཆ་གཅིག་པོ་མ་བལྟས་པ། སྐད་ཡིག་གཞན་པ་ཁྱིམ་མཚེས་རྒྱལ་ཁབ་ཀྱི་ཡིག་ཆའི་ནང་ལ་བལྟས་པའི་ཟུར། དཔེར་ན་ད་ལྟ་རྒྱ་ནག་གི་དེབ་འདིའི་ནང་ལ་ཁོ་རང་གིས་ད་ཅིག་དབྱིན་ཇིའི་ཡིག་ཆ་བལྟས་ཡོད་རེད། རྒྱ་མིའི་ཡིག་ཆ་ཡོད་རེད། སོག་པོའི་ཡིག་ཆ་བལྟས་ཡོད་རེད། ཁུངས་མང་པོ་ཅིག་ནས་ཐོས་དུས་ཨ་ནི་གནས་ཚུལ་ཆ་ཚང་ང་ཅིག་མཐོང་གི་ཡོད་ཙང་འདི་ཨ་ནི་རིམ་པས་ཕན་ཐོགས་ཆེན་པོ་དང་རིན་ཐང་ཆེན་པོ་ཆགས་ཀྱི་ཡོད་པ་འདྲ། སྐུ་ངོ་ད་ལྟ་གོང་ནས་རྒྱ་ནག་དེང་རབས་རྒྱ་ནག་ཞེས་དེ་མིང་རྒྱལ་རབས་ནས་འགོ་བཙུགས་ཡོད་གསུངས་སོང་། མིང་དང་ད་ད་ལྟ་ཕན་འགྱུར་བ་ཆེན་པོ་ཞེ་དྲག་འགྲོ་ཡོད་རེད། ལོ་རྒྱུས་སྨྲ་བ་ཁོ་རང་གིས་བལྟས་པ་ཡིན་ན་ད་རྐྱེན་རྩ་གཙོ་བོ་ག་བ་ལ་སྡོམ་རྒྱག་འདུག་ལོ། ད་སྡོམ་ཟེར་ནས་གསར་པ་དེ་ཁྱད་པར་ཅིག་ག་རེ་རེད་ཟེར་ན་འདི་རེད། ཁོ་རང་གི་སྤྱིར་བཏང་དེབ་འདི་ནང་ད་རྒྱལ་རབས་ལོ་རྒྱུས་ཡོད་རེད་པ། ཨ་ནི་ཁོ་རང་གི་དེབ་ཀྱི་མདུན་ཤོག་དེ་རྒྱ་ནག་གི་ས་བཀྲ་ཅིག་ཡོད་རེད། ཨ་ནི་རྒྱབ་ཤོག་དེ་ལ་ཡང་ས་བཀྲ་ཅིག་ཡོད་རེད། ཁོ་མདུན་ཤོག་དེའི་ནང་ས་བཀྲ་དེའི་ནང་མིང་གི་རྒྱ་ནག་ཟེར་དེ་ཨ་ནི་ས་བཀྲའི་ནང་ལྟ་དུས་ཡག་པོ་ཞིག་ལྟ་དུས་མིང་གི་རྒྱ་ནག་ནང་བོད་འདི་ཁོངས་ཚུད་ཡོད་མ་རེད། ནང་སོག་དང་སོག་པོའི་ལུང་པ་ཚུད་ཡོད་མ་རེད། ཨ་ནི་ཤར་ཏུར་ཀི་སི་ཐན་ད་ལྟ་ང་ཚོ་ཤིན་ཅང་ཟེར་དེ་ཚུད་ཡོད་མ་རེད། ཁོས་དེ་དུས་རྒྱ་ནག་ད་རྒྱ་མི་རང་གིས་དབང་སྒྱུར་བྱས་པའི་རྒྱ་ནག་ལུང་པ་ཟེར་དེ་འདྲའི་ཅིག་རེད་ཟེར་བྱས། ད་དེ་ནས་རྒྱབ་ཤོག་དེ་དེང་དུས་ཀྱི་ས་བཀྲ་དེ་ཡོད་རེད། དེང་དུས་ས་བཀྲ་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་རེད་བ། དེ་ལྟ་དུས་བོད་དེ་འདི་ནང་ཚུད་ཡོད་རེད། ནང་སོག་ཚུད་ཡོད་རེད། ཤར་ཏུར་ཀི་སི་ཐན་ཚུད་ཡོད་རེད། ཨ་ནི་ད་ཁྱད་པར་བསྟན་གྱི་ཡོད་རེད། ཁོས་འདི་འགྱུར་བ་ཕྱིན་པའི་ཁྱད་པར་བྱས་བསྟན་གྱི་ཡོད་རེད། ཨ་ནི་བོད་ཀྱི་གནས་སྟངས་ཤིག་ད་ལྟ་སྔར་ཡིན་ན་རྒྱ་ནག་ཁོངས་གཏོགས་མིན་པ་འདི་རྒྱལ་རབས་ལོ་རྒྱུས་དེ་ནས་ཁ་ཕྱེ་སྤྲད་ཡོད་རེད། ཁོ་འདིའི་ཆ་ནས་ཡང་ང་ཚོས་དོ་སྣང་བྱེད་དགོས་ཤིག་ཆགས་ཀྱི་ཡོད། ད་ད་ལྟ་མིང་རྒྱལ་རབས་སྐབས་སུ་ཡིན་ན་བོད་ནང་ལ་ཡིན་ན་རྗེ་རིན་པོ་ཆེ་བཞུགས་པའི་དུས་ཚོད་དེ་ཆགས་ཀྱི་འདུག་དེ་དུས་རྒྱ་བོད་ཀྱི་འབྲེལ་བ་དེ་དེབ་འདིའི་ནང་ལ་ག་འདྲས་ཤིག་བཀོད་འདུག་ད་ལྟ་ཁོ་རང་དེབ་འདིའི་ནང་དམིགས་བསལ་རྒྱ་བོད་ཀྱི་འབྲེལ་བ་ཞིབ་ཚགས་པོ་ཞེ་པོ་ནས་ཡོད་མ་རེད། གཙོ་བོ་ད་རྒྱ་ནག་རང་གི་རྒྱལ་རབས་ལོ་རྒྱུས་རེད་བ། ཡིན་ནའི་འདིའི་སྐབས་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ངས་ད་ལྟ་ཞུས་པ་ནང་བཞིན་མིང་གི་དུས་ཚོད་དེ་བོད་དང་ས་ཁུལ་མང་པོ་ལ་རྒྱ་མིའི་དབང་ཆ་དང་ནུས་པ་སྤེལ་ས་ཡོད་མ་རེད། འདིའི་སྔོན་ལ་བྱུང་བ་དེ་སོག་པོའི་སྐབས་དེ་ཤུགས་ཆེན་པོ་བྱུང་བ་རེད་བ། ཨ་ནི་ཁོས་ད་ལྟ་དེབ་འདི་ནང་ལྟ་དུས་མིང་གི་དུས་ཚོད་ལ་ཧ་ལམ་འབྲེལ་བ་ཞེ་དྲག་མེད་པ་བྱས། ཨ་ནི་ཡིན་ནའི་རྒྱ་ནག་གོང་མ་ཚོ་བོད་ཀྱི་གནས་ཚུལ་དེ་གནད་འགག་ཆེན་པོ་མཐོང་། བོད་དེ་སོག་པོ་དང་འབྲེལ་བ་ཡོད་པ་མཐོང་། དེ་འདྲ་ཡིན་ཙང་བོད་ཀྱི་བླ་མ་བླ་ཆེན་ཡིན་གཅིག་མིན་གཅིག་རྒྱ་ནག་ལ་གདན་འདྲེན་ཞུ་ཡ་འབད་བརྩོན་མང་པོ་བྱས་པ་དཔེར་ན་ལོ་རྒྱུས་ནང་ཡོད་རེད། ཙོང་ཁ་པ་ཨ་ནི་རྒྱ་ནག་ལ་ཕེབས་རོགས་གནང་ཟེར་བྱས་རེ་འདུན་མང་པོ་ཞུས། ཁོས་འདུག་བྱས་བྱས་བོད་པའི་གནས་ཚུལ་ད་མིང་གི་དུས་ཚོད་དེ་ཧ་ལམ་འབྲེལ་བ་ཟེར་མེད་པ་བསྟན་གྱི་ཡོད་རེད། ཨ་ནི་རིམ་པས་མིང་གི་རྗེས་ལ་ཨ་ནི་མན་ཇུས་རྒྱ་ནག་དབང་བ་རེད་བ། ཨ་ནི་འདིའི་སྐབས་དེ་མན་ཇུས་ད་ཅིག་སོག་པོ་མཉམ་པོ་འབྲེལ་བ་ཡོད་པ་ཁོ་རང་ཚོ་མི་རིགས་ཆ་ནས། ཨ་ནི་སོག་པོའི་རྒྱུན་འཛིན་གྱི་ཐོག་ནས་རྒྱ་ནག་དབང་སྒྱུར་བྱེད་ཡག་གི་ད་ཆབ་སྲིད་ཀྱི་ཉམས་མྱོང་དེའི་ཆ་ནས་ཨ་ནི་བོད་དང་ཡང་ས་ཁུལ་མང་པོ་ལ་ད་ནུས་པ་སྤེལ་ཡག་གི་ཨ་ནི་ཐབས་ཤེས་བྱས་པ་དེ་ཚོ་འདི་ནང་ག་ལེ་ག་ལེ་གསལ་ཡོང་གི་རེད། ཁོས་བོད་འདི་རིམ་པས་རིམ་པས་ད་རྒྱ་མིས་ཐེ་ཇུས་བྱས། ཨ་ནི་དབང་སྒྱུར་བྱེད་ཡག་གི་ཐབས་ཤེས་འདྲ་མི་འདྲ་བཏང་པ་དེ་ཚོ་འདི་ནང་དེ་གསལ་ཡོང་གི་རེད། ད་མན་ཆིང་ཟེར་གྱི་རེད་བ། མན་ཇུའི་སྐབས་སུ་ཡིན་ན་ཡང་རྒྱ་དང་བོད་བར་གྱི་འབྲེལ་བ་བྱུང་ཡོད་རེད། དམིགས་བསལ་ད་ལྟ་མན་ཇུ་རྒྱལ་པོ་འདི་ཚོ་ལ་ཡིན་ན་བོད་ཀྱི་བླ་གྲྭ་བཏང་ཡ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། དེ་ཚོ་ཡོད་ཡིན་ན་ག་འདྲ་ཡིན་ན། དེ་ཚོ་ཡོད་རེད། ག་རེ་ཡོད་རེད། ག་རེ་བྱས་ཟེར་ན་ད་མན་ཇུ་ཚོ་གཅིག་ནས་ཁོང་ཚོ་སོག་རིགས་ཀྱི་བཟོ་བྱས་རྒྱ་ནག་གི་བྱང་ཕྱོགས་ནས་སླེབས་པ་རེད་བ། གཉིས་ནས་ད་དབང་སྒྱུར་བྱས་པའི་རྗེས་ལ་ད་མན་ཇུ་ཚོ་དེའི་སྔོན་ལ་རྒྱལ་ཁབ་ཟེར་ནས་མི་འདུག་རྒྱལ་ཕྲན་ཆེན་པོ་འཛིན་སྐྱོང་ཉམས་མྱོང་མེད་ཙང་རང་བཞིན་གྱིས་ད་མན་ཇུའི་ད་གཞུང་གི་དེ་ནང་ལ་རྒྱ་མིའི་མཁས་པ་དང་ལས་བྱེད་པ་མང་པོ་བེད་སྤྱོད་བཏང་། དེའི་ནང་ནས་མན་ཇུ་ཚོ་དུས་རྟག་ཏུ་སོག་པོའི་ནུས་པ་དེ་ཁ་གཏད་བཅག་ཡག་ལ་ཁོང་ཚོ་སེམས་ཁྲལ་ཞེ་དྲག་ཡོད་པའི་དུས་ཚོད་ཅིག་ཡིན་པ་འདྲ་འདུག་ཨ། ཁོས་ད་སོག་པོའི་ནུས་པ་བཅག་ཡག་ལ་སོག་པོ་དང་མཐུན་སྒྲིལ་བྱེད་ཡག་ལ་ཡིན་གཅིག་མིན་གཅིག་ད་སོག་པོ་བཏུལ་ཐུབ་མཁན་བོད་པའི་བླ་མ་ཚོ་དང་བོད་ཀྱི་ཆོས་ཕྱོགས་འབྲེལ་བ་དེ་ཡིན་པ་འདྲ་འདུག་ཨ། ཁོས་མན་ཇུའི་རྒྱལ་པོ་ཚོས་ཨ་ནི་རིམ་པས་བོད་པའི་བླ་མ་ལ་བརྩི་བཀུར་ཞུས། བོད་པའི་བླ་མ་རྒྱ་ནག་ལ་གདན་འདྲེན་ཞུས། ཨ་ནི་བོད་ཀྱི་བླ་མའི་ད་ག་རེ་ཟེར་རེད། དེ་སྦྱིན་བདག་ཐོན་གྱི་ཡིན་ཟེར་ཡག་ལ་སོགས། ཁོས་ད་ང་ཚོ་རྒྱ་བོད་གཉིས་ཀྱི་ཆོས་འབྲེལ་གྱི་ཅིག་འབྲེལ་བ་ཟེར་སྦྱོར་བ་འདིའི་སྐབས་དེ་མན་ཇུས་བྱས་པ་ཞིག་རེད། གཅིག་བྱེད་དུས་བོད་ཀྱི་ནང་ཆོས་ལ་དད་པ་དངོས་གནས་ཡོད་རེད། གཉིས་བྱེད་དུས་ཁོ་ཆབ་སྲིད་ཀྱི་ཐོག་ནས་ཁོ་ཚོ་ཕན་ཐོགས་ཤིག་བྱུང་བྱས་སོག་པོའི་ནུས་པ་བཅག་ཡག་ལ་ཕན་ཐོགས་བྱུང་བ་ཅིག་རེད་ཟེར་བྱས་ཡང་རྒྱལ་རབས་ལོ་རྒྱུས་ནང་ལ་ཁོ་དེ་འདྲ་ཞིག་གསལ་གྱི་ཡོད་ཟེར། རྒྱ་ནག་ནང་ལ་ད་ལོ་བརྒྱ་ཕྲག་ཁ་ཤས་ནང་གི་ཆབ་སྲིད་ཀྱི་འགྱུར་བ་དེ་ཚོ་ཡིན་ན་ད་དབང་ཆ་འཐབ་རྩོད་ཐོག་ནས་ཐུག་ཡོད་རེད་བ། འདི་འདྲའི་རྐྱེན་བྱས་ནས་ད་ཨེ་ཤེ་ཡ་ནང་ལོགས་ལ་འགྱུར་བ་ག་འདྲས་བྱུང་བ་རེད། དེ་མཇུག་འབྲས་རུ་ག་འདྲས་ཅིག་ཐོན་ཡོད་རེད། འདི་རེད། ད་རྒྱ་ནག་ད་ལྟ་མིང་ནས་མན་ཇུ་བྱས། ཨ་ནི་མན་ཇུའི་རྒྱལ་ཕྲན་གྱི་དེ་དུས་ཚོད་དུ་ཉམས་པའི་སྐབས་དེ། ནུབ་ཕྱོགས་ཀྱི་ད་དབྱིན་ཇི་དང་དེ་འདྲའི་འཇར་མན་དང་མང་པོས་ད་རྒྱ་ནག་ལ་ཐོག་མར་ཚོང་འབྲེལ་གྱི་ནུས་པ་སྤེལ། ཨ་ནི་གང་འཚམ་ནས་ཚོང་འབྲེལ་གྱི་ནུས་པ་དེ་དང་མཉམ་པོ་ཆབ་སྲིད་ཀྱི་ནུས་པ་སླེབས། ཨ་ནི་ནུབ་ཕྱོགས་དང་ད་ལག་འབྲེལ་ལྟ་བུ་ཉི་ཧོང་རིམ་པས་ནུས་པ་ཆེ་བའི་སྐབས་དེ་ཨ་ནི་རྒྱ་ནག་ས་ཁུལ་མང་པོ་ལ་རྒྱ་མི་ལ་ད་བཙན་དབང་ཐོག་ནས་ཁྲོམ་ར་ཕྱེ་དགོས་ཡ་དང་དེ་འདྲས་མང་པོ་བྱས་བྱས། དེའི་རྐྱེན་གྱིས་དཔེར་ན་ད་ལྟ་ཧོང་ཀོང་དབྱིན་ཇིའི་གཞུང་ལ་བོགས་མ་བཟོ་བྱས་བཏང་དགོས་ཀྱི་ཡོད་པ། ད་ག་ནང་བཞིན་རྒྱ་མིའི་སྟོབས་ཤུགས་དེ་ཉམས་པའི་སྐབས་དེ་ ཀོ་རི་ཡ་དེ་ཧ་ལམ་ཉི་ཧོང་གི་ད་རྩིས་ཁོངས་སུ་ཅིག་འགྲོ་ཡ་ཡིན་པ། ད་ག་ནང་བཞིན་ཐའེ་ཝན་དེ་སྐབས་ཅིག་ད་ཉི་ཧོང་ལ་ད་རྩིས་སྤྲོད་བྱས་པའི་བཟོ་ཅིག་ཁོས་འདིའི་གནས་ཚུལ་དེ་ཚོ་ད་རྒྱལ་རབས་ལོ་རྒྱུས་ཀྱི་རྙོག་དྲའི་གཞི་ཅིག་ཆགས་བྱས། དཔེར་ན་ད་ལྟ་ཡིན་ནའི་ད་དེང་སང་ཧོང་ཀོང་ཟེར་ཡ་ཅིག་གནས་ཚུལ་མང་པོ་ཅིག་གླེང་སློང་བྱེད་ཀྱི་ཡོད་རེད། ཐའེ་ཝན་ད་ག་ནང་བཞིན་ད་རྒྱ་ནག་ཁོངས་གཏོགས་བསྡད་མ་བསྡད་ཡིན་མིན་ཟེར་ཡ་རྩོད་གཞིའི་འབྱུང་ཁུངས་དེ་འདི་རེད། ཨ་ནི་ཀོ་རི་ཡ་ཡིན་ནའི་ད་ཟེར་གེ་ས་ད་གསར་འགྱུར་ནང་མང་པོ་ཞིག་བསྡད་ཀྱི་ཡོད་རེད་པ། ཁོས་འདི་ཚོ་ཚང་མ་དེའི་སྐབས་ཀྱི་འགྱུར་བ་ཕྱིན་པའི་སྐབས་ལ་ཨ་ནི་རྒྱ་ནག་གི་ག་སོ་རེད་ཆབ་སྲིད་ཀྱི་ལས་དོན་འདི་ཚོ་སྤུས་དག་པོ་ཅིག་ད་ལག་ལེན་བསྟར་མ་ཐུབ་པའི་དེ་འདྲའི་ཅིག་ངོ་སྤྲོད་བྱུང་ཡོད་འདྲ། ད་ལྟ་ཨེ་ཤི་ཡའི་ཁྱོན་ལ་འདིའི་འགྱུར་ལྡོག་ག་འདྲས་ག་འདྲས་བྱུང་ཡོད་མེད་སྐུ་ངོ་གོང་ལ་གསུངས་པ་རེད། ད་རེས་ཁ་སང་ང་ཚོས་ད་རྒྱ་ནག་དང་ཐའེ་ཝན་དང་ཉི་ཧོང་། དཔེར་ན་ལྷོ་རྒྱ་ནག་རྒྱ་མཚོའི་གནས་ཚུལ་རུ་རྩོད་རྙོག་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་སྐབས་དེ་དུས་དེ་བ་ནས་ད་འགོ་བཙུགས་པ་དེ་འདྲས་ཅིག་ཆགས་ཡོད་ཡིན་ན། ད་ང་ཚོ་གནས་ཚུལ་དེ་ཚོ་ད་ལྟ་ཁ་ཐུག་ཁ་ཐུག་བལྟས་དུས་ཅིག་ག་འདྲས་ཡིན་ན་ཞེ་དྲག་གཏིང་ཟབ་པོ་འགྲོ་མ་ཐུབ་ནས་ད་ཁོ་རྙོག་དྲ་ལྷག་ས་དེ་ལོ་རྒྱུས་ནང་ལྷག་བསྡད་པ་ཆགས་ཡོད་ར། ང་ཚོས་ད་ལྟ་དུས་ཚོད་འདི་ནས་ཕར་ཕྱིར་བཤིག་བརྒྱབ་དུས། དེ་དུས་ད་སྐུ་ངོ་ད་གཟིགས་ཚུལ་འགྲོ་ག་འདྲས་ཡོང་གི་འདུག་ཁོ་གི་ད་འདི་སོར་དོན་ཚོ་ང་ད་ཅི་དཔེ་མཚོན་ཞུས་པ་ནང་བཞིན་རེད། ཧོང་ཀོང་དང་ཐའེ་ཝན། ཨ་ནི་ཀོ་རི་ཡ་ཡིན་ན་དཔེར་ན་ད་ལྟ་ཀོ་རི་ཡ་རྩོད་གཞི་ཆེན་པོ་ཡོད་རེད་པ། ལྷོ་དང་བྱང་། རྩོད་གཞིའི་གཞི་དེ་སྔ་མོ་རྒྱ་ནག་གིས་ཀོ་རི་ཡ་ལ་དགའ་རོགས་ད་ནུས་པ་དང་ནུས་ཤུགས་དམིགས་བསལ་འབྲེལ་བ་ཞེ་དྲག་ཡོད་ས་རེད་པ། འདི་ཡིན་ཙང་ད་མན་ཇུའི་སྐབས་དེ་ཉམས་པའི་སྐབས་དེ་ཉི་ཧོང་ཁོངས་གཏོགས་རུ་ཅིག་འགྲོ་དུས། ཨ་ནི་ཉི་ཧོང་གི་ནུས་ཤུགས་འདི་སླེབས། འདི་ནས་དམག་ཆེན་གཉིས་པའི་སྐབས་དེ་ད་ཀོ་རི་ཡ་བསྐྱར་དུ་ཅིག་རང་བཙན་བཟོ་བྱེད་དུས་ཡང་བྱང་ཀོ་རི་ཡ་ལ་རྒྱ་ནག་གིས་རོགས་པ་ཞིག་བྱས་རེད་པ། དེའི་རྐྱེན་གྱིས་ད་དམག་ཆེན་པོ་ཞིག་བརྒྱབ། ད་ལྟ་ཡིན་ནའི་དངོས་གནས་བྱས་ན་ཡིག་ཐོག་ནས་བལྟས་པ་ཡིན་ན་དམག་དེ་ཐག་ཆོད་ཡོད་མ་རེད། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ། ཨ་ནི་ད་ལྟ་ཡིན་ནའི་སྲིད་འཛིན་ཊམ་གྱིས་དེ་རྙོག་དྲ་ལམ་སང་སངས་ཀྱི་ཡིན་ཟེར་བ་དེ་རྒྱབ་དེ་རྒྱ་ནག་འབྲེལ་བ་དེ་ད་ལྟ་བསྡད་ཡོད་རེད། ཁོ་དེའི་ཆ་ནས་རྒྱལ་རབས་ལོ་རྒྱུས། ལགས་སོ། ད་ང་ཚོའི་ད་ལྟ་ད་བོད་ཀྱི་གནས་སྟངས་འདི་ཡིན་ན། ཨ་ནི་དེང་རབས་རྒྱ་ནག་གི་འཕོ་འགྱུར་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། འདི་བོད་ཀྱི་གནས་སྟངས་འདི་སེལ་ཡ་ལ་ཡི་ད་འདི་ཅིག་ལོ་རྒྱུས་ནས་བསླབ་བྱ་ལེན་ཡ་འགྲོ་ད་དེ་འདྲ་གལ་སྲིད་ཀྱི་འདུག་སྤྱིར་བཏང་དེབ་འདི་རྒྱ་ནག་གི་ལོ་རྒྱུས་འདི་ང་ཚོས་ཡག་པོ་ཤེས་པ་ཡིན་ན་ང་ཚོ་ཕན་ཐོགས་ཆེན་པོ་ཡོད་རེད་པ། དཔེར་ན་རྒྱ་མི་ད་ང་ཚོས་དགྲ་ལ་བརྩི་གི་ཡིན་ནའི་འདྲ། ཁྱིམ་མཚེས་ལ་བརྩི་གི་ཡིན་ནའི་འདྲ། གང་ལྟར་རྒྱ་དང་བོད་ས་འབྲེལ་རེད། ཨ་ནི་མ་འོངས་ཀྱི་གནས་ཚུལ་ཡར་བཏང་ཡ་རེད་ཡིན་ནའི་རེད། དཀའ་ངལ་དུས་ཚོད་སླེབས་དུས་རྒྱ་མིའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ག་འདྲས་ཡིན་པ། ཁོ་རང་ཚོའི་ལོ་རྒྱུས་འགྲོ་སྟངས་ག་འདྲས་ཡིན་པ་དེའི་སོར་ངོ་སྤྲོད་བྱུང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཁོས་ད་ལྟ་ཕྱི་རྒྱལ་མི་གཅིག་གིས་ཞིབ་འཇུག་བྱས་པ་དེ་བལྟས་པ་ཡིན་ན་གཅིག་ཁོ་རང་གིས་དམིགས་བསལ་རྒྱ་མི་ལ་ཕྱོགས་དེ་མེད་ན་རྒྱ་མི་ལ་མ་དགའ་དེ་འདྲས་བྲིས་པ་ཞིག་མ་རེད། མཁས་པ་གཅིག་གིས་ཉམས་ཞིབ་བྱས་པ་དེའི་རིགས་དེ་ང་ཚོས་བལྟས་ཚེ་བོད་པ་ཚོས་ལྟ་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཁོས་ང་ཚོ་བོད་ཡིག་གཅིག་པོ་མིན་པ་ཡང་དབྱིན་ཇི་རྒྱ་ཡིག་ནང་ལ་དེབ་ཡག་པོ་དེ་ཚོ་ངོ་སྤྲོད་བྱུང་བ་ཡིན་ན་ཕན་ཐོགས་མེད་འགྲོ་བསམ་གྱི་ཡོད་རེད། ལགས་སོ། དེ་ནས་ད་ད་ལྟ་དེབ་འདི་ཡིན་ན་སྤྱིར་འདི་རྒྱ་ནག་སྐོར་ལ་རེད། ཡིན་ན་ཡང་ད་བོད་དང་སོག་པོ་དང་དེ་ཚོའི་གི་ལོ་རྒྱུས་ཤེས་དགོས་ཀྱི་ཡོད་ན་ཡང་ཁོ་གཞི་བཞག་ས་ཅིག་ཆགས་ཡོད་རེད་པས། ལགས་རེད། གཞི་བཞག་ས་ཆགས་ཡོད་རེད། དཔེར་ན་འདི་དང་འབྲེལ་བ་ད་དེང་སང་ཡང་མཁས་པའི་རྒྱ་ནག་གི་ཞིབ་འཇུག་ཨ་ནི་དབུས་ཨེ་ཤི་ཡ་གི་ཞིབ་འཇུག་ཨ་ནི་ལྷག་པར་དུ་བོད་དང་འབྲེལ་བ་ཡོད་པའི་མཁས་པ་མང་པོ་ད་བགྲོ་གླེང་རུབ་དེ་འདྲ་མང་པོ་ཚུགས་བྱས། ད་དེང་སང་ཁྱད་ཆོས་གསར་པ་ཅིག་ག་རེ་བཤད་དགོས་རེད་ཟེར་ན། ནུབ་ཕྱོགས་ཀྱིས་ལྟ་དུས་བོད་འདི་ད་ག་དུས་ཡིན་ནའི་རྒྱ་ཁོངས་རུབ་ཅིག་ཡིན་པའི་བཟོ་ཞིག་ནུབ་ཕྱོགས་ལྟ་སྟངས་ནས་དེ་འདྲ་ཅིག་ཡོད་རེད། ཡིན་ནའི་རྒྱ་དང་བོད་ཀྱི་འབྲེལ་བ། ཨ་ནི་མན་ཇུའི་སྐབས་ཀྱི་འབྲེལ་བ། སོག་པོའི་སྐབས་ཀྱི་འབྲེལ་བ་དེ་ཚོ་ཞིབ་ཚགས་པོ་ཞིག་ལྟ་དུས། ཡང་ཨེ་ཤི་ཡ་རང་ནང་ཐུན་མོང་མ་ཡིན་པའི་ཨེ་ཤི་ཡ་སྤྱི་ཚོགས་དང་རིག་གཞུང་དང་མཐུན་པའི་ཐོག་ནས་འབྲེལ་བ་ཅིག་ཐོག་ནས་བལྟས་པ་ཡིན་ན། ནུབ་ཕྱོགས་ཀྱི་དཀར་པོ་ནག་པོ་གསལ་པོ་འདི་རེད་མི་འདུག་ཟེར་ཡག་གི་ཡང་ཞིབ་འཇུག་གཞན་པའི་ཐོག་ནས་ཐོན་གྱི་ཡོད་རེད། ཁོས་འདི་དེའི་ཆ་ནས་ཁོས་ང་ཚོ་ད་ཁུངས་འདྲ་མི་འདྲ་དང་ལྟ་ཚུལ་འདྲ་མི་འདྲ་ནས་བྲིས་པའི་ངོ་སྤྲོད་དེབ་དེ་ཚོ་བལྟས་པ་ཡིན་ན་ང་ཚོ་ཕན་ཐོགས་ཡོད་རེད། ལགས་ལགས་སོ། སྐུ་ངོ་ལགས། ད་རེས་ང་ཚོའི་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་སོ། མཚམས་འདི་ནས་ང་ཚོའི་དཔེ་དེབ་ངོ་སྤྲོད་ཀྱི་ལས་རིམ་དེ་ད་ག་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།